ཉེ་ལམ་ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་མཆོག་མངའ་སྡེ་ཨེ་རི་ཛོ་ན་ནང་གི་གདོད་མའི་མི་རིགས་སྤྱི་ཚོགས་སུ་ཕེབས་ནས་གཏམ་བཤད་གནང་སྐབས། ཨ་མི་རི་ཀའི་གཞུང་གིས་གདོད་མའི་མི་རིགས་ཀྱི་མི་ཐོག་འགའ་ཤས་བཙན་དབང་གི་ཐོག་ནས་བཅའ་སྡོད་སློབ་གྲྭ་ལ་བཅུག་པའི་ནོར་འཁྲུལ་ངོས་ལེན་གནང་ཡོད་པ་དང་སྦྲགས། ཨ་མི་རི་ཀའི་གཞུང་གིས་གདོད་མའི་མི་རིགས་ཚོ་ལ་དགོངས་སེལ་ཞུ་རྒྱུ་དེ་ཕྱིས་མ་དྲགས་ན་སྔ་དྲགས་ཀྱི་མ་རེད་ཅེས་གསུངས་ཏེ། སྲིད་འཛིན་མཆོག་གིས་ཨ་མི་རི་ཀའི་གཞུང་གི་ཚབ་བྱས་ནས་གདོད་མའི་མི་རིགས་ཚོ་ལ་དངོས་སུ་དགོངས་སེལ་ཞུ་གནང་ཡོད་པ་རེད། དེ་ནི་ཨ་མི་རི་ཀའི་ལོ་རྒྱུས་ཐོག་ལ་སྲིད་འཛིན་ཞིག་གིས་གདོད་མའི་མི་རིགས་ལ་དགོངས་སེལ་ཞུ་གནང་པ་ཐོག་མ་དེ་ཆགས་འདུག་ད་ཐེངས་ཀྱི་ཞི་འགྲེལ་ལས་རིམ་ནང་དུ་གསར་འགོད་པ་ཚེ་བརྟན་དབང་ཕྱུག་ལགས་དང་ལྷན་དུ། བྷའི་ཌེན་མཆོག་གིས་གདོད་མའི་མི་རིགས་ལ་དགོངས་སེལ་ཞུ་གནང་པའི་རྒྱབ་ལྗོངས་དང་། རྒྱ་ནག་དང་ཨ་མི་རི་ཀའི་བཅའ་སྡོད་སློབ་གྲྭ་དེ་གཉིས་བར་ལ་འདྲ་ས་དང་མ་འདྲ་ས་ག་རེ་ཡོད་མེད་སོགས་ཀྱི་སྐོར་ནས་བགྲོ་གླེང་ཁག་ཅིག་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། ད་ཉེ་ལམ་སྲིད་འཛིན་བྷའི་ཌེན་མཆོག་གིས་ཨ་རིའི་ནང་གི་གདོད་མའི་མི་རིགས་ཚོ་ལ་ད་ཨ་རིའི་གཞུང་གི་ཚབ་བྱས་ནས་དགོངས་སེལ་ཞུ་གནང་ཡོད་རེད། དེ་གི་རྒྱབ་ལྗོངས་དེ་ག་འདྲ་ཡིན་ན། ལགས་རེད། ད་ཁ་སང་གི་གཟའ་པ་སངས་ཉིན་ཁ་དེ་ཡིན་ན་ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་ཕ་གིའི་མངའ་སྡེ་ཨ་རི་ཛོ་ན་ཟེར་མཁན་ནང་ཡོད་པའི་ཨ་ནི་ཨ་མི་རི་ཀའི་གི་ད་ག་ཚོད་རེད། རུས་ཐག་ཐོག་མའི་ད་གདོད་མའི་མི་རིགས་སོགས་རེད། ཁོང་ཚོ་ཕ་གིར་ཡང་ཅིག་གི་ད་རེས་ཁ་སང་ཡིན་ན་ཨ་མི་རི་ཀའི་ཁོང་ཚོ་ས་ཆ་ཆགས་ས་ལ་ཡང་ཡིན་ན་ཅིག་ཁྲིམས་ཀྱི་རང་བཙན་སུ་ཅིག་བཞག་ཡོད་རེད། འདི་བཞག་སའི་ས་ཆ་ཧེ་ལི་ཨེན་རི་ཝར་ཟེར་མཁན་དེ་ཁོང་ཚོ་ཕ་གིར་ཡང་ཨ་ནི་ཕེབས་བྱས། ཕ་གིའི་ལྷན་ཚོགས་ཅིག་གི་ཐོག་ལ་ཡང་ཡིན་ན། ད་འདི་སྔོན་ལ་ཡང་ཨ་མི་རི་ཀའི་དབུས་གཞུང་གིས་ཕལ་ཆེར་1800་ནས་བྱས་1960་རེ་གྲངས་བར་དུ་ལ་ཡང་ཡིན་ན། ཨ་མི་རི་ཀའི་ཡུལ་ཐག་ཐོག་མའི་མི་རིགས་ད་གདོད་མའི་མི་རིགས་ཨིན་ཌི་ཡན་ཟེར་མཁན་ཅིག་ཡོད་རེད་པ། ཁོང་ཚོའི་མི་རིགས་ནང་ལོགས་ཀྱི་སྤུ་གུ་དེ་ཚོ་མང་པོ་ཅིག་ཡིན་ན་ཁྱིམ་ཚང་ནང་མ་བཞག་བྱས་བྱས་ཡིན་ན་ཕ་གིའི་སློབ་གྲྭ་ཡང་ད་བཙན་དབང་ཟེར་ནའི་མི་འདུག་ཨ་ནི་མགོ་སྐོར་བསླུ་བྲིད་ཟེར་ནའི་མི་འདུག་དེ་འདྲ་བྱས་བྱས་ཁྲིད་བྱས་ཡིན་ན་སློབ་གྲྭ་ཡིན་ན་ད་མང་པོ་ཞེ་པོ་ཅིག་བཙུགས་ཡོད་རེད། དེ་ཚོའི་བཙུགས་པའི་དེ་ཚོའི་ནང་ལོགས་ལ་ཡང་ད་སློབ་ཕྲུག་གི་གཙོ་བོ་དེ་ཡིན་ན་སོ་སོའི་མི་རིགས་ཀྱི་སྐད་ཡིག་བསླབ་ཡག་དང་། ད་མི་རིགས་ཀྱི་སྲོལ་རྒྱུན་དང་། ལྷག་པར་དུ་ཕ་མ་དང་མཉམ་དུ་གཤིབ་མ་བཅུག་ཡག་སོགས་པའི་ད་ག་ད་དེ་འདྲ་བྱེད་ཡག་གི་དམིགས་ཡུལ་གཙོ་བོ་དེ་ད་ཁོ་ཚོའི་དེ་ག་ཚོད་རེད་ཅིག་གི་སྔ་མོའི་མི་རིགས་དེ་ཚོ་ཡིན་ན་ག་ལེ་ག་ལེ་བྱས་བྱས་ཨ་མི་རི་ཀའི་ད་ལྟ་ད་ཡུ་རོབ་ནས་གཙོ་བོ་ཡོང་པའི་ཨིན་ཇི་རྒྱབ་བྱེད་མཁན་གྱི་ད་མི་རིགས་དཀར་པོ་ཅིག་ཡོད་རེད་པ། དེ་ཚོ་དང་མཉམ་བསྲེས་བྱེད་ཡག་གི་དམིགས་ཡུལ་འདི་བཅངས་བྱས་ཡིན་ན་སློབ་གྲྭ་འདི་མང་པོ་ཞིག་བཙུགས་ཡོད་རེད། བྱས་ཙང་འདི་ཚོ་བཙུགས་པའི་ནང་ལོགས་ལ་ཡང་ཡིན་ན་ཁོ་ཚོས་ད་རིག་གཞུང་བསླབ་ཡག་དང་སྐད་ཡིག་བསླབ་ཡག་དང་། ཨ་ནི་མཐར་གཏུགས་ན་སློབ་གྲྭ་དེ་ཚོ་ནང་ལ་ཡང་སྤུ་གུ་ཁ་ཤས་ལ་ཡང་ད་ཟས་བཅུད་མ་འདང་དང་དེ་སྤུ་གུ་འདས་གྲོངས་སོང་པའི་མང་པོ་བྱུང་ཡོད་ས་རེད། བྱས་ཙང་དེ་ཚོ་ལ་ཡང་ཡིན་ན་ཨ་མི་རི་ཀའི་སྐུ་ཚབ་གནང་བྱས་ཡིན་ན་ཨ་མི་རི་ཀའི་གཞུང་འབྲེལ་གྱི་ཐོག་ནས་ཡིན་ན་ད་གང་ལྟར་ཁོང་ཚོ་ལ་ཡང་དགོངས་སེལ་ཞུས་བྱས། ཨ་ནི་སྲིད་འཛིན་བྷའི་ཌེན་གྱིས་གསུང་ཡ་བྱས་ནས་ད་དེ་གང་ལྟར་ཨ་མི་རི་ཀའི་བླ་སྲོག་ལྟ་བུ་ཅིག་ལ་ཡང་ཡིན་ན་ནག་ཐིག་ཆགས་བསྡད་ཡོད་རེད། ད་སྔ་མོ་ཨ་མི་རི་ཀའི་གཞུང་གིས་ཡིན་ན་ཕ་གིའི་ད་དངོས་གནས་ས་ཆ་དེའི་བདག་པོ་ཡིན་པའི་ཡུལ་ཐག་ཐོག་མའི་མི་རིགས་དེ་ག་ལ་ཡང་གང་ལྟར་བྱེད་སྟངས་འདི་བྱས་པ་དེ་ཡིན་ན་ནག་ཐིག་ཆགས་ཡོད་རེད་ཅེས་གསུངས་བཞག་ལགས་སེ། ད་ཨ་རིའི་ནང་གི་གདོད་མའི་མི་རིགས་ཀྱི་ད་གནད་དོན་དེ་དང་འབྲེལ་ནས་ཨ་རིའི་ནང་སྲིད་ལས་ཁུངས་ཀྱིས་ལོ་འགའ་ཤས་གོང་ལ་ད་ལོ་མང་པོ་རིང་ལ་ཉམས་ཞིབ་བྱས་ནས་སྙན་ཐོ་ཞིག་བཏོན་གནང་ཡོད་རེད། ད་སྙན་ཐོ་དེ་ནང་ལ་ཅི་ཡང་གཙོ་བོ་ག་རེ་ག་རེ་འཁོད་ཡོད། རེད། ད་ཨ་མི་རི་ཀའི་ནང་ལོགས་ལ་ཡང་ཨ་མི་རི་ཀའི་གཞུང་ཡིན་ན་རེད། ད་དང་པོ་དེ་ཡིན་ན་ཨ་མི་རི་ཀ་ཟེར་དེ་ག་ཚོད་རེད། ངོ་སྤྲོད་རོབ་ཞུས་པ་ཡིན་ན་འདིའི་ས་ཆ་དེ་ཆགས་ས་དེ་ཨ་མི་རི་ཀ་དང་ད་ཁེ་ན་ཌ་དེ་ཚོ་གང་གི་རྒྱལ་ཁབ་དེ་ཚོ་གཞུག་གུ་ཆགས་ཀྱི་ཡོད་རེད་པ། འདི་ཚོའི་ས་ཆ་དེ་ཚོ་ལ་ཡང་སྔ་མོ་ནས་ཡུ་རོབ་ནས་ཡུལ་མི་དེ་ཚོ་གནས་སྤོས་བྱས་མ་ཡོང་གོང་ལ་ཡང་ས་ཆ་དེ་ཚོ་ལ་ཡང་ཡིན་ན་མི་བསྡད་མཁན་ཡོད་རེད། མི་བསྡད་མཁན་ཡོད་བྱས་དེ་ཚོ་ཡིན་ན་ས་ཆ་མང་པོ་ཅིག་ལ་ཡང་ད་ཁོང་ཚོ་སྡེ་པ་སྡེ་པ་སྡེ་པ་བྱས་བསྡད་བྱས་ཡིན་ན་ཚོད་དཔག་བྱས་པ་ཡིན་ན་དེ་ཚོའི་ནང་ལོགས་ལ་ཡང་ཁོང་ཚོའི་སྡེ་པ་ཁོ་རང་500་ལྷག་ཙམ་ཞིག་ཡོད་པ་འདྲ། བྱས་བྱས་ན་ད་ཨ་ནི་ཨ་མི་རི་ཀས་ད་གང་ལྟར་ཡུ་རོབ་ནས་ཡོང་མཁན་དེ་གས་ཡོང་པའི་རྗེས་ལ་ཡང་ག་ཚོད་ཀྱི་རེད། ས་དེ་ཚོ་བཙན་བཟུང་བྱེད་ཀྱི་བྱེད་ཀྱི་དེ་འདྲ་བྱས་བྱས་ཡིན་ན་ལས་ཀ་སྡུག་ཅག་དེ་ད་མང་པོ་ཞེ་པོ་བྱས་ཡོད་རེད། ད་ད་རིང་ཡང་ཁྱེད་རང་གསུང་ཡག་གི་སྙན་ཐོ་དེ་ཨ་ནི་ལོ་ཁ་ཤས་ཀྱི་གོང་ལ་ཡ་ད་ཁེ་ན་ཌ་ལ་ད་ག་ནང་བཞིན་གནས་ཚུལ་བྱུང་ཡོད་རེད། བྱུང་པའི་ཨ་ནི་སློབ་གྲྭ་བཙུགས་ས་ཅིག་ནས་ཡིན་ན་སྤུ་གུ་200་ཅིག་གི་ཕུང་པོ་འདི་སྦས་ས་ཅིག་རྙེད་བྱས་ཡིན་ན། ད་དེའི་ཐོག་ལ་ཡང་ང་ཚོ་སྔས་མ་བྱེད་སྟངས་འགྲིག་མི་འདུག་ཟེར་བྱས་ཡིན་ན་བགྲོ་གླེང་ཞེ་པོ་བྱུང་། ཁེ་ན་ཌ་གཞུང་གིས་དངོས་སུ་དེ་ཞིབ་འཇུག་བྱས། ཞིབ་འཇུག་བྱས་པའི་རྗེས་ལ་ཡིན་ན་དགོངས་སེལ་ཞུས་བྱས་པ་རེད། དེ་འདྲས་བྱུང་བའི་རྗེས་ལ་ཡིན་ན་ཨ་ནི་ཨ་མི་རི་ཀ་ལ་དེ་ཨ་མི་རི་ཀའི་ནང་སྲིད་ལྷན་ཁང་གིས་དེ་ལ་ཡང་ཞིབ་འཇུག་ལོ་གསུམ་བྱས་པའི་རྗེས་ལ་ཡིན་ན་ད་རིང་ཡིན་ན་གང་ལྟར་ཟླ་བ་བདུན་པའི་ནང་ལོགས་ལ་ཡང་ཁོ་ཚོས་སྙན་ཐོ་བཏོན་བྱས། སྙན་ཐོ་དེའི་ནང་ཟེར་ཡག་བྱས་པ་ཡིན་ན་1800་ལོ་ནས་བྱས་1960་རེ་གྲངས་བར་དུ་ལ་ཡང་ཡིན་ན་སློབ་གྲྭ་དེ་འདྲས་ད་མང་པོ་ཞིག་བཙུགས་བྱས། སློབ་གྲྭ་དེའི་ནང་ལ་ཡང་སློབ་གྲྭ་ཁོ་ཚོ་ཁྱོན་བསྡོམས་བྱས་ཕལ་ཆེར་ཨ་ནི་གཅིག་19000་ཙམ་ཁྲིད་ཡོད་ས་རེད། ཁྲིད་བྱས་འདི་ནང་ནས་ཕལ་ཆེར་སྤུ་གུ་1000་ཙམ་ཅིག་ལ་ཡིན་ན་འདས་གྲོངས་སོང་ཤག་ད་དེ་ལས་གལ་ཆེ་ཅིག་ག་ཚོད་རེད། ད་མིའི་ཚེ་སྲོག་དེ་གལ་ཆེན་པོ་རེད། དེ་ལས་གཙོ་བོ་དེ་ཡིན་ན་སྤུ་གུ་སློབ་གྲྭ་དེ་ག་དེ་ཡིན་ན་ཁོ་རང་ཚོའི་ཨ་ནི་ད་སྔ་མོའི་ཅིག་གི་ཨ་མི་རི་ཀའི་ཨིན་ཌི་ཡན་གྱི་སྔས་མ་དེ་ད་ས་བདག་ཡུལ་མི་ཅིག་ཡོད་རེད་པ། དེ་ཚོའི་ཁོ་རང་སོ་སོ་གི་སྐད་ཡིག་དང་གོམས་གཤིས་དང་། ལྷག་པར་དུ་ཡིན་ན་དེ་ནང་ལོགས་ལ་ཡ་ད་ སྙན་ཐོ་དེ་ཡིན་ན་ཤོག་ལྷེ་100ལྷག་ཅིག་འདུག་ངས་རོབ་ཙམ་ཅིག་བལྟས་པ་ཡིན། དེའི་ནང་ལ་ཡ་མི་མང་པོ་ཞེ་པོ་ཅིག་ད་བས་བརྒྱ་ཕྲག་ཁ་ཤས་ལ་ཡ་ཨ་ནི་ཁོ་ཚོའི་གྲས་ད་མི་ཐོག་འདུག་ལྷག་བསྡད་རྒྱུ་འདི་ཏོག་ཏོག་ལྷག་བསྡད་པ་རེད། བྱས་ཙང་ཁོ་ཚོ་སློབ་གྲྭའི་ནང་ཉམས་མྱོང་དེ་ཚོ་བཤད་དུས་ཁོ་ཚོ་ཕ་མ་ཁ་བྲལ། ཨ་ནི་ཅིག་སྐད་ཡིག་དང་སྐད་ཡིག་གཅིག་པོ་མ་རེད། ཨ་ནི་སྡོད་ཡ་དང་ད་ཕ་མ་དང་ཅིག་བྱམས་སྐྱོང་འབྱོར་བ་འདི་ག་ཚང་མ་མེད་པ་བྱེད་དུས་དཀའ་ངལ་ཞེ་པོ་འཕྲད་བྱས། ཅིག་སྐད་ཡིག་དང་རིག་གཞུང་དང་དེ་ཚོ་བརླག་པ་གཅིག་པོ་མ་ཡིན་པའི་ཁོ་ཚོའི་སེམས་ཁམས་ཐོག་ནས་ཡིན་ན་དཀའ་ངལ་ཞེ་པོ་ཅིག་འཕྲད་བྱུང་ཟེར་བྱས་འདི་གའི་གནས་ཚུལ་མང་པོ་ཞེ་པོ་ཅིག་གང་ལྟར་ངོ་སྤྲོད་བྱས་བྱས། འདིའི་སྙན་ཐོ་འདིའི་ནང་ལ་ཡ་ད་ཨ་མི་རི་ཀའི་གཞུང་གིས་དངོས་གནས་རང་བྱེད་སྟངས་འགྲིག་མི་འདུག་ཟེར་བྱས་གུན་གསབ་བྱེད་དགོས་འདུག་ཟེར་བྱས་ཁོ་ཚོ་སྙན་ཐོ་ནང་འཁོད་ཡོད་པ་འདྲ། བྱས་ཏེ་ད་ད་ལྟའི་འདི་ཨ་མི་རི་ཀའི་ཨ་ནི་ཅིག་ནང་སྲིད་ཀྱི་ཨ་ནི་དྲུང་ཆེ་འབྱོར་བ་དེ་ཡིན་ན་ཁོ་རང་ཨ་མི་རི་ཀའི་སྔས་མ་གི་ཨ་ནི་ད་གང་ལྟར་མི་དང་ཡུལ་དང་ཐོག་མའི་མི་རིགས་ཡིན་ཏེ་གདོད་མའི་མི་རིགས་ཡིན་ནི་ཅིག་རེད། ཁོ་རང་ལ་ཡ་དེབ་ཧེ་ལེན་ཟེར། ཁོ་རང་གིས་ཡིན་ན་གཙོ་བོ་ད་གང་ལྟར་ཅིག་དང་བླངས་ར་བྱས་བྱས་ཡིན་ན་ཨ་མི་རི་ཀའི་ཨ་ནི་ཁོང་དང་ཡུལ་དང་ཐོག་མའི་མི་མང་དེ་ཚོ་ལ་ཡ་དཀའ་ངལ་འཕྲད་པ་དེ་ཚོ་ལ་ཡ་ཞིབ་འཇུག་བྱེད་ཡ་དང་དེ་ཚོ་ལས་ཀ་དེ་ཚོ་མང་པོ་གནང་བྱས། ད་རིང་ཕ་གིའི་སྲིད་འཛིན་བའི་ཌེན་ཡིན་ན་ཨ་ནི་ཧེ་ལི་རི་ཝར་སི་ཡི་ས་ཆ་དེ་ལ་ཡ་ཕེབས་པའི་སྐབས་དེ་ཡིན་ནའི་ཁོ་རང་མཉམ་ཞུགས་གནང་བྱས་བས་དེ་གཏམ་བཤད་གནང་འདི་གས་ཚང་མ་གནང་བཞག་བྱས་བྱས་ཡིན་ན་ད་ད་རིང་ཨ་ནི་ཨ་མི་རི་ཀའི་གཞུང་གིས་དེ་གནང་བར་ད་མི་མང་པོ་ཅིག་གིས་སྐྱོན་བརྗོད་བྱེད་ཀྱི་འདུག་གང་ལྟར་ཨ་མི་རི་ཀའི་ཨ་ནི་ཡུལ་དང་ཐོག་མའི་མི་རིགས་ཚོ་ལ་ཡ་ཅིག་གི་ཨ་མི་རི་ཀའི་གཞུང་གིས་སྔས་མ་སྡུག་ཅག་བྱས་པ་དེ་ཡིན་ན་སློབ་གྲྭ་བཙུགས་པ་དེ་དེ་གང་ལྟར་སྡུག་ཤོས་དེ་མ་རེད། དེ་ལས་སྡུག་ཨ་ནི་མི་མང་པོ་ཞེ་པོ་ཅིག་བསད་ཡོད་རེད། དེ་ལས་སྡུག་གི་རེད། གཉིས་པ་དེ་ཡིན་ན་ད་དགོངས་སེལ་ཞུས་པ་དེ་ཡིན་ན། ཆབ་སྲིད་ཀྱི་ད་ཁ་ཐོག་ནས་སྐད་ཆ་གཏོང་པར་ཙམ་རེད་མི་ཤེས། ཨ་ནི་གཞན་པ་གང་ཡང་ཡོད་མ་རེད་ཟེར་བྱས་སྐྱོན་བརྗོད་བྱེད་མཁན་གང་ལྟར་ཁོང་ཚོའི་ཕ་གིའི་མི་རིགས་རང་དུ་ཚོས་བཤད་ཀྱི་འདུག་ལ། ད་ག་ནང་བཞིན་ཡིན་ན་ཨ་མི་རི་ཀའི་ནང་མི་གཞན་པས་བཤད་མཁན་མང་པོ་འདུག་ད་ཡིན་ནའི་སྲིད་འཛིན་བའི་ཌེན་ངོས་ནས་བཤད་པ་ཡིན་ན་དང་པོ་དེ་ངས་ད་ལྟ་ཞུས་པ་ནང་བཞིན་བྱས་ཡིན་ན་ཁོ་རང་སྲིད་འཛིན་གནང་པའི་རྗེས་ལ་ཡ་ཅིག་ཨ་མི་རི་ཀའི་ཡུལ་དང་ཐོག་མའི་མི་རིགས་ཡིན་པའི་འདི་ལྕམ་ཨ་ནི་ཧེ་ལེན་ཟེར་མཁན་དེ་ཡིན་ན་ཨ་མི་རི་ཀའི་ནང་སྲིད་ཀྱི་དྲུང་ཆེ་བསྐོས་པ་ཁོ་རང་ནི་ཐོག་མར་ཆགས་བསྡད་ཡོད་རེད། དེ་མ་ཟད་ཡིན་ན་ཁོ་རང་ད་སྲིད་འཛིན་གནང་པའི་ད་ལྟ་ད་ཧ་ལམ་ལོ་4་འགྲོ་གི་རེད། དེའི་བར་ལ་ཡ་ཨ་མི་རི་ཀའི་ཡིན་ན་ཌོ་ལར་དུང་ཕྱུར་40ལྷག་མར་དུང་ཕྱུར་400ལྷག་ཅིག་ཡིན་ན་ཨ་ནི་ད་ག་ཨ་མི་རི་ཀའི་ད་ས་ཆ་ག་ས་ག་ལ་ཡ་ཡིན་ན་སྔ་མོའི་ཨ་ནི་ཁོང་ཚོ་ཡུལ་དང་ཐོག་མའི་མི་རིགས་དེ་ཚོ་འཚོ་གནས་བྱེད་སའི་ས་ཁུལ་དེ་ཚོ་ལ་ཡ་རྒྱབ་སྐྱོར་བྱེད་ཡག་གི་འགྲོ་སོང་བཏང་ཡག་དང་འདི་བྱས་བྱས་ད་ད་རིང་གི་ཞལ་ནས་གསུངས་པ་གཅིག་པོ་མ་ཡིན་པ་དོན་དངོས་ཐོག་ལག་ལེན་ཐོག་བསྐྱལ་བྱས་ཡིན་ན་འབད་བརྩོན་གནང་ཡག་དེ་ཞེ་དྲག་གནང་ཡོད་རེད། ལགས་སེ། ད་གཞུང་འཛུགས་ཀྱི་བཅའ་སྡོད་སློབ་གྲྭ་ཟེར་དུས་ད་དེང་སང་ང་རང་ཚོ་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་ད་བོད་ཀྱི་སློབ་ཕྲུག་མང་པོ་ཅིག་བཙན་དབང་གི་ཐོག་ནས་ད་གཞུང་འཛུགས་བཅའ་སྡོད་སློབ་གྲྭ་ནང་ལ་བཅུག་བྱས། ད་རྒྱ་སྒྱུར་གྱི་སྲིད་བྱུས་མང་པོ་ཅིག་ལག་བསྟར་བྱས་ཡོད་རེད། ད་དེ་ལ་ད་རྒྱལ་སྤྱིའི་སྒང་ལ་དོ་སྣང་མང་པོ་ཡོང་གི་ཡོད་རེད། ཡིན་ནའི་ད་ང་རང་ཚོ་དེ་བཤད་དུས་རྒྱ་ནག་གིས་ག་དུས་ཡིན་ན་ཡང་ཨ་རི་རང་གི་ཅིག་གདོད་མའི་མི་རིགས་ཚོ་ལ་སྡུག་སྦྱོང་མནར་གཅོད་བཏང་ཡོད་རེད། དེ་ཡིན་ཙང་ད་རྒྱ་ནག་གི་གནད་དོན་དེའི་ཐོག་ལ་སྐད་ཆ་བཤད་ཡ་གི་ཐོབ་ཐང་ཡོད་མ་རེད་ཟེར་ནས་ཚུར་ལ་སྐྱོན་འཛུགས་བྱེད་ཀྱི་འདུག་ད་ཨ་རི་དང་རྒྱ་ནག་གི་ཅིག་བཅའ་སྡོད་སློབ་གྲྭ་དེ་གཉིས་ལ་ཅིག་འདྲ་ས་དང་མ་འདྲ་ས་ག་རེ་ཡོད། རེད། ད་ད་རེས་ཁ་སང་ཡིན་ན་ཅིག་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་གང་ལྟར་བོད་ཀྱི་སྐད་ཡིག་དེ་གང་མགྱོགས་མགྱོགས་ཅིག་མེད་པ་བཟོ་ཡག་གི་ཆེད་དུ་ཡིན་ན་སྤུ་གུ་མང་པོ་ཅིག་སློབ་གྲྭའི་ནང་ལ་ཡ་ད་བཙན་དབང་ཟེར་ནས་མི་འདུག་ད་གང་ག་ལོག་སློབ་གྲྭའི་ནང་བསྡད་བཅུག་ཕ་མ་ནས་ཁ་བྲལ་བཅུག་བྱེད་སྟངས་དེ་ཚོ་མང་པོ་ཞེ་པོ་ཅིག་དྲག་པོ་ཞེ་པོ་ཅིག་རེད་ཤག་སྔས་མ་ཡིན་ན་ཨ་མི་རི་ཀའི་གཞུང་གིས་ཡང་ད་དེ་ཡ་ཨ་ནི་ད་ཨ་མི་རི་ཀའི་གདོད་མའི་མི་རིགས་དེ་ཚོ་ལ་བྱས་པ་ནང་བཞིན་གྱི་བྱེད་སྟངས་དྲག་པོ་ཞིག་བྱས་བྱས་ཡིན་ན་ཨ་ནི་ཁོང་ཚོས་གཙོ་བོ་ད་བོད་པའི་སྐད་ཡིག་དེ་བརླག་ཡག་གི་དམིགས་ཡུལ་དེ་འདྲ་བྱས་བྱས་བྱེད་ཀྱི་ཡོད་རེད། དེ་ཚོ་ལ་སྐྱོན་བརྗོད་བྱེད་མཁན་ཡིན་ནའི་རེད། དེ་ཚོ་མང་པོ་ཅིག་གིས་ད་གིན་ཁྱེད་རང་གསུངས་ནང་བཞིན་རེད། རྒྱ་ནག་གཞུང་གིས་ད་རིང་ཐེངས་མ་དང་པོ་མ་རེད། སྔས་མ་ནས་རྒྱུན་དུ་ཁོ་རང་ནས་ཅིག་གི་བོད་པ་ཚོ་ལ་ཡ་ཨ་ནི་ཅིག་གི་རྒྱ་ནག་གཞུང་བྱེད་སྟངས་འགྲིག་མི་འདུག་ཟེར་དུས་ཨོ་ཨ་མི་རི་ཀ་ཁྱེད་རང་ཚོས་ཡིན་ན་ཨ་མི་རི་ཀའི་གདོད་མའི་མི་རིགས་དེ་ཚོ་ལ་ཡ་ད་ག་ནང་བཞིན་བྱས་ཡོད་རེད་ཟེར་ལབ་ཀྱི་འདུག་ང་དེ་འདྲ་ལབ་དུས་ཙམ་པ་ཅིག་མི་མང་པོ་ཅིག་གིས་ད་དེ་ཚོའི་བར་དུ་ལ་ཡ་ཅིག་འབྲེལ་བ་ཆེན་པོ་ཅིག་ཡོད་མེད་ཐོག་ལ་ཡ་བསམ་བློ་རྟག་པར་འཁོར་གྱི་འདུག་ད་དེ་ཚོའི་ཐོག་ལ་ཡ་དངོས་གནས་འདྲ་པོ་ཡོད་པའི་ཆ་ཡ་ཞེ་དྲག་འདུག་ཨ་ནི་ཡང་མ་འདྲ་བའི་ཆ་ཡ་ཤུགས་ཆེན་པོ་ཞེ་དྲག་འདུག་ད་འདྲ་པོ་ཡོད་པའི་ཆ་ར་བཞག་པ་ཡིན་ན་དམིགས་བསལ་གྱི་ནང་དུ་དེ་ཡ་ཅིག་གི་གཏན་འཇགས་ཀྱི་སློབ་གྲྭ་དེ་ཚོ་བཙུགས་ཡག་གི་དམིགས་ཡུལ་དང་ཀུན་སློང་དང་དེ་ཚོ་བལྟས་པ་ཡིན་ན་ཧ་ཅང་འདྲ་པོ་རེད། ཅིག་གི་ཨ་མི་རི་ཀའི་དེ་ཚོ་སྔ་མོ་བྱེད་ཡག་དེ་ཚོའི་དམིགས་ཡུལ་གཙོ་བོ་དེ་ཡིན་ན་འདི་ཕ་གི་ཨ་ནི་ཨ་མི་རི་ཀའི་གདོད་མའི་མི་རིགས་དེ་ག་དེ་ཡིན་ན་ཁོ་རང་སྤྱིར་བཏང་གི་ཨ་མི་རི་ཀའི་མི་མང་ཆེ་ནང་བཞིན་ཅིག་གི་བཟོས་བྱས་ཁོ་རང་ཚོ་རིག་གཞུང་དང་དེ་ཚོ་མེད་པ་བཟོ་ཡག་དང་འདི་ག་འདི་བློན་པོ་ཅིག་ག་རེ་ཟེར་ན་ཨ་མི་རི་ཀའི་ནང་ཁོ་ཚོ་ཡིན་ན་སློབ་གྲྭ་སྐད་བཏང་བྱས་བྱེད་ཡག་གཙོ་བོ་ཅིག་ཡིན་ན་ཡེ་ཤུ་ཆོས་ལ་བསྒྱུར་དགོས་བསམ་ཡག་དེ་ཡིན་ན་བསམ་བློ་ཤུགས་ཆེན་པོ་ཞེ་དྲག་རེད། བྱས་བྱས་ད་ག་འདྲ་མདོར་བ་ཡིན་ན། འདི་ཨིན་ཇིའི་སྐད་ནང་སི་མི་ལེ་ཤོན་ཟེར་འདུག་འདི་རྒྱ་སྐད་ནང་ལ་ཡ་同化ཟེར་འདུག་ངས་རྒྱུན་དུ་ནས་ཟེར་གྱི་ཡོད། གཅིག་གིས་ང་ཚོའི་བོད་སྐད་ནང་ལོགས་ལ་ཡ་འདི་དེང་དུས་ཀྱི་སྐད་ད་ཚིག་སྦྱོར་སོགས་རེད། འདི་同化ཟེར་མཁན་འདུག་སི་མི་ལེ་ཤོན་ཟེར། ད་མི་རིགས་གཅིག་གིས་མི་རིགས་ཆེ་གཅིག་གིས་མི་རིགས་གཞན་པ་གཅིག་ཡིན་ན་ག་ལེ་ག་ལེ་མེད་པ་བཟོས་བྱས་མི་རིགས་འདི་ན་ད་འདྲའི་བློས་བྱས་ད་ག་འདྲ་ཁོའི་རྗེས་ཤུལ་དེ་མེད་པ་བཟོས་འགྱོ་འབྱོར་བ་འདིའི་བྱེད་སྟངས་འདིར་ཟེར་གྱི་རེད། ད་འདི་ང་ཚོ་བོད་ཡིག་ནང་ད་དུང་ཚིག་ཡག་པོ་ཅིག་ངས་འདི་བར་དུ་རྙེད་མ་སོང་། ད་འདུག་ཡོད་ཀྱི་དེ་ལས། བྱས་ཙང་ང་ཚོ་ང་རང་ཚོར་འཕྲད་པའི་དཀའ་ངལ་ཆེ་ཤོས་འདི་ཡིན་ན་ཚིག་མདོ་གཅིག་གིས་གསལ་པོ་བཤད་ཐུབ་མི་འདུག་ཅེས་ངས་རྒྱུན་ནས་ཟེར་གྱི་ཡོད། བྱས་གང་ལྟར་དམིགས་ཡུལ་འདི་ཡིན་ན་ཕལ་ཆེར་འདྲ་པོ་ཅིག་རེད་ཤག་ད་ཡིན་ནའི་མ་འདྲ་བའི་ཆ་ཡ་མང་པོ་ཞེ་པོ་ཅིག་འདུག་བསམ་གྱི་འདུག་ག་རེ་ཟེར་ན་དང་པོ་དེ་ད་ངས་འདི་རིག་གཞུང་ཡར་ལོས་དང་གཏིང་ཟབ་ལོས་དང་འདི་ཤེས་དགོས་མ་རེད་ད། ཨ་མི་རི་ཀའི་ཨ་ནི་ད་ལྟ་སྔ་མོ་ཅིག་གི་ཕ་གིར་ཡ་བསྡད་མཁན་གྱི་ཡུལ་བདག་ཐོག་མའི་མི་རིགས་དེ་ཚོ་རེད་བ། ངས་ད་གིན་ཞུས་པ་ནང་བཞིན་བྱས་ཡིན་ན་ཕལ་ཆེར་ཁོ་ཚོ་ཕལ་ཆེར་སྡེ་པ་འདི་འདྲ་500ཅིག་ཡོད་རེད་ཟེར་གྱི་འདུག་ཨ་མི་རི་ཀའི་ནང་དང་པོ་མི་རིགས་དཀར་པོ་དེ་ཚོ་ཡོང་པའི་སྐབས་དེ། དེ་ཚོ་དེ་གའི་དེ་མང་ཆེ་ཅང་ང་ཚོ་ཕྱི་ལོགས་ནས་བལྟས་དུས་ཙམ་པ་ཨ་མི་རི་ཀའི་ཡུལ་བདག་ཐོག་མའི་མི་རིགས་བཅས་མི་རིགས་དེ་ཚོ་འདྲ་པོ་ད་གདོང་དེ་ཚོ་འདྲ་པོ་རེད། ཁོ་རང་ནང་ཁུལ་ལ་མ་འདྲ་ཞེ་པོ་ཅིག་རེད། ཁོ་ཚོའི་ནང་ལོགས་ལ་ཡ་སྐད་ཡིག་སྐོར་འདྲ་མིན་སྐོར་ད་བེད་སྐད་ཡིག་མངོན་གསལ་དོད་པོས་འདྲ་པོ་མེད་པ་ཁོ་རང་150ཙམ་ཡོད་རེད་ས། བྱས་བྱས་ཡིན་ན་ས་ཆ་དེ་ཚོ་ལ་ཡ་ད་སྐད་ཡིག་ཟེར་གཙོ་བོ་དེ་མང་ཆེ་དེ་ཁོ་ཚོས་སྐད་ཆ་མི་ཤེས། ཡི་གེ་ཡོད་མཁན་ད་ཧ་ལམ་ཡོད་མ་རེད། མང་ཆེ་ཅིག་རེད་བ། རི་དྭགས་འདི་སྐྱེབས་བྱས་འདི་བསྡད་མཁན་འདི་རེད། ད་དེ་ཚོ་དང་བསྡུར་བ་ཡིན་ན་མ་འདྲ་བའི་ཆ་ཅིག་ག་རེ་ཟེར་ན། ད་ང་ཚོ་བོད་མི་རིགས་དེ་འདི་བྱས་མ་རེད་བ། ངས་འདི་ཟེར་གྱི་མ་རེད། ད་ཁོ་ཚོའི་རིག་གཞུང་དེ་སྐྱོ་པོ་དང་སྐད་ཡིག་སྐྱོ་པོ་ཟེར་གྱི་མ་རེད། ད་ཡིན་ནའི་ཁོའི་དངོས་ཡོད་ཀྱི་གནས་ཚུལ་གྱི་ཐོག་ནས་བཤད་པ་ཡིན་ན། ད་བོད་མི་རིགས་ཀྱི་བོད་ཀྱི་སྐད་ཡིག་ཟེར་དེ་ཡིན་ན་ད་དོ་བ་ད་དེ་རིང་ཁ་སང་འཛམ་བུ་གླིང་ནང་སྐད་ཡིག་གལ་ཆེ་ཤོས་དེ་ཨིན་ཇིའི་སྐད་ཆགས་ཡོད་རེད། ཨིན་ཇིའི་སྐད་ཟེར་མཁན་དེ་མ་ཆགས་གོང་ནས་ང་ཚོ་བོད་སྐད་ཡོད་མ་ཟད་ཡི་གེ་ཡོད་རེད། ཡི་གེ་ཡོད་མ་ཟད་ཡི་གེ་དེ་བེད་སྤྱོད་བཏང་བྱས་གཞུང་འཛིན་སྐྱོང་བྱེད་ཡག་འགོ་བཙུགས་ཚར་བ་རེད། ད་ག་ནང་བཞིན་ད་དེ་རིང་ཁ་སང་ཡིན་ན་རྦད་དེ་བོད་ཀྱི་ད་དེབ་དང་དེ་འདྲས་ཀྱི་ཨ་ནི་དུས་རབས་གཅིག་སླེབས་པའི་སྐབས་ད་མི་ལ་ཡ་ཆ་བགོས་བྱས་པ་ཡིན་ན་ཕལ་ཆེར་འཛམ་བུ་གླིང་ནང་ལ་ཡ་ད་དེབ་མང་ཤོས་ཀྱི་ཕལ་ཆེར་མི་རིགས་ཅིག་ཡིན་འདྲ་སོང་ང་། དེ་འདྲས་སོང་ཙང་དེ་ཚོ་ཡིན་ན་རྦད་དེ་ཁྱོན་ནས་བསྡུར་ཡག་མ་རེད་འདུག་འདི་ག་འདི་གལ་ཆེ་ཤོས་ཤིག་དཔེར་ན་ཆ་བཞག་པ་ཡིན་ན་ད་རིང་དེ་སྲིད་འཛིན་བའི་ཌེན་ཕེབས་སའི་འདི་ཧེ་ལི་རི་ཝར་ཟེར་མཁན་དེ་ཡང་ཕ་གིར་ཁོང་ཚོའི་ནེ་ཊིབ་ཁོང་ཚོ་ག་རེ་ཡུལ་བདག་ཐོག་མའི་མི་རིགས་དེ་ཚོ་བསྡད་དེ་ཆ་བཞག་པ་ཡིན་ན་ཁོང་ཚོ་དེ་ལ་ཡང་མི་ག་ད་10000ལྷག་ཙམ་ལས་མི་འདུག་ཉུང་ཉུང་བྱས་པ་ཡིན་ན། ད་ང་ཚོ་བོད་མི་རིགས་ཟེར་བ་ད་འདི་ས་ཡ་7ཙམ་ཅིག་བོད་ཀྱི་ས་རྒྱ་དེ་ཡིན་ན་ཧ་ལམ་རྒྱ་ནག་གི་ག་ད་1/3གི་ས་ཆ་ཅིག་ག་འདི་ད་དུང་ཡིན་ན་བརྒྱ་ཆ་ཕལ་ཆེར་60 70 80ཙམ་ཅིག་ཡིན་ན་ང་ཚོ་བོད་མི་རིགས་བྱས་བསྡད་ཡོད་རེད། ལོ་རྒྱུས་ཨ་ནི་ཧ་ལམ་ལོ་སྟོང་ཕྲག་ལྷག་ཙམ་གྱི་ག་ད་རྒྱལ་ཁབ་དང་འདི་ཆགས་པའི་གི་འདི་འདྲས་ཀྱི་ཆ་རྐྱེན་ཡོད་རེད། འདིའི་ཆ་རྐྱེན་དང་དེ་ཚོ་ག་ནས་བལྟས་པ་ཡིན་ན། རྦད་དེ་མ་འདྲ། དེ་སྔོན་ནས་འདི་རྒྱ་མི་འདི་གས་གཅིག་གི་ཨ་མི་རི་ཀའི་ཨ་ནི་ད་ཡུལ་བདག་ཐོག་མའི་མི་རིགས་དེ་ཚོ་དང་ཨ་ནི་གཅིག་གི་རྒྱ་ནག་དང་བོད་ལ་ཕྱིན་པའི་དེ་ཚོ་འདྲ་པོ་འདྲ་པོ་འདི་བཤད་དུས་ངས་སྔས་མ་ནས་འདི་ལབ་ཀྱི་ཡོད། གང་ལྟར་རྒྱ་མི་རིགས་དེ་ཨ་ནི་ཡུ་རོབ་ནས་ཡོང་པའི་མི་རིགས་དཀར་པོ་དང་འདྲ་གི་མ་རེད། ཨ་ནི་ང་ཚོ་བོད་མི་རིགས་དེ་ཡིན་ནའི་གང་ལྟར་དེ་ཨ་མི་རི་ཀའི་ནང་ལོགས་ཡོད་པའི་ཡུལ་བདག་ཐོག་མའི་མི་རིགས་དེ་ཚོ་དང་གང་ལྟར་གནས་སྟངས་སྐོར་ཁྱོན་འདྲ་གི་མ་རེད། དེ་གཉིས་གཉིས་འགྲན་བསྡུར་བྱེད་ཡ་དེ་བྱས་ཡོད་མ་རེད་ཅེས་བྱས་ངས་རྒྱུན་དུ་འཁོར་ནས་བཤད་ཀྱི་ཡོད། བྱས་ཙང་ད་གནས་སྟངས་འདི་འདྲའི་གི་མ་འདྲ་གི་ཆ་རྐྱེན་འོག་ལ་ཡང་ངས་བྱས་ན་རྒྱ་ནག་གཞུང་གི་སྲིད་ཇུས་དེ་དང་ད་ལྟའི་ཨ་མི་རི་ཀར་བྱུང་བའི་གནས་ཚུལ་འདིའི་མཇུག་འབྲས་དེ་མ་འདྲ་འབྱུང་གི་རེད་བསམ་གྱི་འདུག་ལགས་སེ། ཚེ་བརྟན་དབང་ཕྱུག་ལགས་ཐུགས་རྗེ་གནང་། མཚམས་འདི་ནས་དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་གཟིགས་འབུལ་ཞུས་ཚར་བ་ཡིན། ལྷན་རྒྱས་ནས་གསན་གཟིགས་གནང་བར་ཐུགས་རྗེ་གནང་།